ཨོ་བཀྲ་ཤིས་བདེ་ལེགས། ཨ་ནི། དེ་རིང་འདི་ལ་ང་ཚོ་གཡུང་དྲུང་བོན་གྱི་དཔེ་མཛོད་ཁང་གི་ངོས་ནས་ཨ་ནི་ད་ལྟ་བར་དུ་ཕྱག་དེབ་ཨ་ནི་ག་ཚོད་ཅིག་པར་སྐྲུན་བྱས་ཡོད་པ་ཨ་ནི་དེ་འདྲའི་སྐོར་ལ་ངོ་སྤྲོད་ཞུ་ཡ་ཡིན། ཨ་ནི་མང་པོ་ཅིག་གིས་ད་ཁྱེད་ཚོ་དཔེ་མཛོད་ཁང་ལ་དཔེ་ཆ་ག་རེ་པར་བརྒྱབ་ཡོད་རེད། ཨ་ནི་ད་ལྟ་ག་རེ་ག་རེ་ཡོད་རེད་ལབ་ནས་དྲི་བ་དྲི་མཁན་ཡང་མང་པོ་ཅིག་འདུག་ཨ་ནི་དེ་འདྲ་ཡིན་དུས་སྒང་ལ་དེ་རིང་འདི་ལ་ཨ་ནི་དཔེ་ཆ་ག་ཚོད་ཅིག་པར་སྐྲུན་བྱས་ཡོད་པ་དེ་ངོ་སྤྲོད་ཞུ་གི་ཡིན། ཨ་ནི་སྤྱིར་བཏང་གི་དང་པོ་ང་ཚོ་ད་སྨན་རིའི་ཁྲི་འཛིན་33པ་རིན་པོ་ཆེ་གིས་ཨ་ནི་ད་དེབ་འདི་འདྲའི་སྐོར་ལ་མང་པོ་ཅིག་པར་སྐྲུན་བྱས་ཡོད་རེད། ང་ཚོ་བོན་པོ་གི་དཔེ་ཆ་རྙིང་པ་སྐོར་ལ་ཨ་ནི་ཁོང་གིས་སྔོན་མ་ད་བོད་དང་ཨ་ནི་ཧི་མ་ལ་ཡའི་རི་རྒྱུད་དོལ་པོ་དང་ཨ་ནི་གློ་བ་དང་དེ་ནི་དཔེ་ཆ་མང་པོ་ཅིག་ཨ་ནི་ཁོང་གིས་གཡར་པོ་གནང་ནས་ཨ་ནི་འདི་ལ་པར་སྐྲུན་མང་པོ་བྱས་ཡོད་རེད། ཨ་ནི་འདི་ལ་ཡང་བོན་པོ་གི་ད་སྔོན་མ་སྤྱི་ལོ་1960 དེ་ནས་70སྐབས་དེ་འདྲའི་ལ་དཔེ་སྐྲུན་བྱེད་རྒྱུ་རེད། འདིའི་ནང་ལ་ཨ་ནི་བོན་པོ་གི་དཔེ་ཆ་གཅིག་པོ་མ་ཡིན་པ་ཨ་ནི་ག་རེ་ཟེར་ན་ས་སྐྱ། རྙིང་མ། ཨ་ནི་དེ་ནི་མང་པོ་གི་དཔེ་ཆ་པར་སྐྲུན་བྱས་ཡོད་རེད། འདི་འདྲའི་སྐོར་ལ། ད་འདི་འདྲའི་སྐོར་ལ་ང་ཚོ་པོ་ཏི་མང་པོ་ཞེ་པོ་ཅིག་ཡོད་རེད། དེ་ང་ཚོ་དཔེ་མཛོད་ཁང་ལ་ཡོད་རེད། དེ་དཔེ་ཆ་རྙིང་པ་གཟིགས་པ་ཡིན་ན་འོ་འདི་འདྲའི་མང་པོ་ཅིག་པར་སྐྲུན་བྱས་ཡོད་རེད། ཨ་ནི་དེའི་ཕྱིས་སུ་ད་ཉེ་ཆར་ང་ཚོ་གི་པར་སྐྲུན་བྱས་ཡ་སྐོར་ལ། ད་དེ་རིང་འདི་ལ་དེབ་དཔེ་དེབ་བཅོ་ལྔ་20ཟིག་ངོ་སྤྲོད་ཞུ་ཡ་ཡོད། དེའི་ནང་ནས་ང་ཚོ་གི་ད་ལྟ་ཕྱག་དཔེ་པར་རྒྱབ་བཞག་རྒྱུ་ད་ལྟ་འདི་ལ་ཀླུ་འབུམ་དཀར་ནག་ཁྲ་གསུམ་པར་རྒྱབ་ཡོད་རེད། འདི་ལ་ཕྱག་དཔེ་ཀླུ་འབུམ་དཀར་པོ་དང་ཨ་ནི་ཀླུ་འབུམ་ད་ལྟ་ཁྲ་བོ་དང་། ཀླུ་འབུམ་ཁྲ་བོ་དང་། ཨ་ནི་ཀླུ་འབུམ་ནག་པོ། འོ་ད་ཀླུ་འབུམ་དཀར་ནག་ཁྲ་གསུམ་ཨ་ནི་དཔེ་གཟུགས་ལ་པར་བརྒྱབ་ཡོད་རེད། ཨ་ནི་དེའི་ཕྱིས་སུ་ང་ཚོ་ཀླུ་འབུམ་དཀར་ནག་ཁྲ་གསུམ་དེབ་གཟུགས་ལ་པར་བརྒྱབ་ཡོད་རེད། དེབ་གཟུགས་ལ་པར་རྒྱག་དགོས་ཡ་དེ་ད་ཅིག་ག་རེ་ཟེར་དགོས་རེད། དེང་སང་གི་ཡང་འདི་ལ་ཞིབ་འཇུག་བྱེད་མཁན་མང་པོ་ཅིག་ཡོང་གི་ཡོད་རེད། དེ་ཚོ་གི་ཆེད་དུ་ཡང་ནི་དཔེ་ཆ་ལྟ་བདེ་ཡ་གི་ཆེད་དུ་ང་ཚོ་འདི་ལ་དེབ་གཟུགས་ལ་པར་སྐྲུན་བརྒྱབ་ཡོད་རེད། ཨ་ནི་ད་ཅིག་བོད་ནང་དང་ཨ་ནི་ཧི་མ་ལ་ཡའི་རི་རྒྱུད་ཁག་ལ་ང་ཚོ་ཆེད་དུ་དམིགས་ནས་ཡང་ནི་འདི་ཁྱིམ་ཚང་མང་པོ་གི་ནང་རྟེན་དང་ཨ་ནི་སྐུ་ཚེ་ཞབས་རིམ་གྱི་ཆེད་དུ་ང་ཚོ་འདི་ལ་དཔེ་གཟུགས་པར་བརྒྱབ། ཨ་ནི་ཅིག་སློབ་གཉེར་བ་དང་ཨ་ནི་ཅིག་ཞིབ་འཇུག་གི་ཆེད་དུ་ང་ཚོ་འདི་ལ་དེབ་གཟུགས་བྱས་ནས་པར་བརྒྱབ་པ་རེད། ཀླུ་འབུམ་དཀར་ནག་ཁྲ་གསུམ། ད་ཀླུ་འབུམ་དཀར་ནག་ཁྲ་གསུམ་འདི་སྟོན་པ་གཤེན་རབ་ཀྱི་མདོ་འབུམ་རྒྱུད་མཛོད་བཞི་ཡོད་རེད། ཨ་ནི་དེའི་ནང་གི་མདོ་ཡི་ཁོངས་གཏོགས་རེད། ད་མདོ་འདི་ལ་པོ་ཏི། མདོ་སྡེ་ལ་སྤྱིར་བཏང་གི་པོ་ཏི་70། ཨ་ནི་འབུམ་ལ་ཨ་ནི་པོ་ཏི་76ཡོད་རེད། ཨ་ནི་དེ་ནི་སྔགས་ལ་པོ་ཏི་20ཐམ་པ་དང་ཨ་ནི་མཛོད་ལ་པོ་ཏི་བརྒྱད། འོ་དེ་འདྲ་བྱས་ནས་ཨ་ནི་སྟོན་པ་གཤེན་རབ་ཀྱི་བཀའ་ལ་པོ་ཏི་178ཀྱི་ཁོངས་ནས་ཨ་ནི་འདི་འབུམ་གྱི་ཁོངས་གཏོགས་དེ་རེད། ཨ་ནི་མདོ་ག་རེ་ཟེར་ན་མདོ་འབུམ་རྒྱུད་མཛོད་ཀྱི་ནང་གི་འབུམ་གྱི་ཁོངས་གཏོགས་དེ་དེ་རེད། ཀླུ་འབུམ་དཀར་པོ་དང་ནག་པོ་ཁྲ་བོ་གསུམ། འོ་འདི་ལ་པར་སྐྲུན་བྱས་ཡོད་པ་དེ་རེད། འདི་ཀླུ་འབུམ་དཀར་པོ་གཅིག་ཨ་ནི་འདི་ཀླུ་འབུམ་ནག་པོ་རེད། ཀླུ་འབུམ་ནག་པོ། འོ་འདི་ཀླུ་འབུམ་ནག་པོ་པར་བརྒྱབ་ཡོད་རེད། ཨ་ནི་འདི་དེ་གཅིག་ཨ་ནི་འདི་ལ་ཀླུ་འབུམ་ཁྲ་བོ་གཅིག་ད་འདི་ལ་དཀར་ནག་ཁྲ་གསུམ་ལབ་དགོས་རྒྱུ་མཚན་དེ་སྤྱིར་བཏང་གི་ད་འདི་དུས་སུ་གཅིག་ཡང་ཐུན་མོང་མ་ཡིན་པ་འདྲ་བོ་གཅིག་རེད། སྤྱིར་བཏང་གི་དཔེ་ཆ་རྙིང་པ་གཅིག་ཨ་ནི་དཀར་པོ་དང་ནག་པོ་ཁྲ་བོ་གསུམ་བྱ་དགོས། སྤྱིར་བཏང་གི་ནག་པོ་ཟེར་ཡ་དེ་ཅིག་ད་ཀླུ་གདོན་ཟེར་ཡ་དང་ཨ་ནི་ཅིག་ནད་དང་གདོན་དང་དེ་འདྲ་གི་ཆེད་དུ་ནག་པོ་གཙོ་བོ་བསྟན་ནས་གསུངས་པ་དང་ཨ་ནི་དེ་གི་ཐབས་ལམ་དང་ཨ་ནི་ལོ་རྒྱུས་དང་དེ་འདྲ་གི་གཉེན་པོ་གི་ཆེད་དུ་ཨ་ནི་དཀར་པོ་གསུངས་པ་དང་ཨ་ནི་ཅིག་དཀར་ནག་ཟུང་དུ་འབྲེལ་བའི་ཆ་ནས་ཨ་ནི་ཅིག་ཁྲ་བོ་ལ་ཡ། འོ་ལ་ཀླུ་འབུམ་དཀར་ནག་ཁྲ་གསུམ་ཟེར་ཡ་དེ་འོ་དེ་འདྲ་རེད། དེ་ང་ཚོ་འདི་ལ་པར་བརྒྱབ་ཡོད་རེད། དེ་གཅིག་གཅིག་ཨ་ནི་གཉིས་པ་དེ་ང་ཚོ་གི་ད་ལྟ་སྨན་རི་གི་བཤད་སྒྲུབ་མཁན་པོ་དགེ་བཤེས་ཉི་མ་དོན་གྲུབ་ཚང་གི་ཨ་ནི་གསུང་འབུམ་པོད་བཞི་ཐམ་པ་ང་ཚོ་འདི་ལ་པར་བརྒྱབ་ཡོད་རེད། དེ་ནང་གི་ཁོང་གི་གསུང་འབུམ་ནང་གི་དེབ་དང་པོ་དེ། རིག་སྨྲ་དགྱེས་པའི་མཆོད་སྤྲིན་ཟེར་ཡ་དེ་རེད། ད་འདི་ནང་ན་ག་རེ་ཡོད་རེད་ཟེར་ན། འདི་རེད། ཨ་ནི་འདི་ནང་ན་ག་རེ་ཡོད་རེད་ཟེར་ན་ཁོང་གིས་ད་གཞུང་ལུགས་ཁག་མདོ་སྔགས་རྫོགས་གསུམ་གྱི་གཞུང་ལུགས་ཁག་ལ་ཨ་ནི་ཁོང་གིས་ག་རེ་ཟེར་དགོས་རེད། དཔྱད་རྩོམ་བྲིས་བཞག་རྒྱུ། དཔྱད་པ་བཏང་བཞག་རྒྱུ། འོ་དེ་འདྲའི་སྐོར་ལ་ཨ་ནི་དེ་འདྲའི་ཕྱོགས་སྒྲིག་བྱས་བཞག་རྒྱུ་དེ་འདྲའི་ཅིག་རེད། ཨ་ནི་དེའི་སྐོར་རེད། ད་འདི་ནང་ན་ཁོང་གི་དཔྱད་རྩོམ་དང་ཨ་ནི་དགོན་པ་གི་ཅིག་ད་དཔྱད་རྩོམ་མང་པོ་ཅིག་ཡོད་རེད། དེ་ནང་ནས་ག་རེ་ཟེར་དགོས་རེད། འདི་ར་སྡེ་ཚན་འདྲ་བོ་བརྒྱད་ལ་བྱས་ནས་ཨ་ནི་བགོ་བཤའ་བརྒྱབ་ནས་པར་སྐྲུན་ཕྱོགས་སྒྲིག་བྱས་ཡོད་རེད། འོ་དེ་འདྲ་རེད། ད་འདི་ཁོང་གི་གསུང་འབུམ་དང་པོ་དེ་རེད། ཨ་ནི་པོ་ཏི་གཉིས་པ་དེ་ཁོང་གི་གསུང་འབུམ་པོད་གཉིས་པ་དེ། གཉིས་པ་དང་གསུམ་པ་གཉིས་སྟོད་ཆ་སྨད་ཆ་གཉིས་རེད། ཨ་ནི་གཉིས་པ་དེ་ལ་མན་ངག་ལུང་གི་ཡང་ཞུན་ཟེར་བ་དེ་རེད། སྟོད་ཆ་དང་སྨད་ཆ་གཉིས་ཡོད་རེད། ད་འདིའི་སྨད་ཆ་དང་སྟོད་ཆ་གཉིས་ཡོད་རེད། འདིའི་ནང་ལ་ཁོང་གིས་ག་རེ་གསུངས་ཡོད་རེད་ཟེར་ན། ད་བོན་པོ་གི་ཨ་ནི་དཔེ་ཆ་ཁག་གི་དགོངས་དོན་གཙོ་བོ་ཚུར་གནད་དུ་དྲིལ་ནས། ཨ་ནི་ཁོང་གིས་མཛད་བཞག་རྒྱུ་དང་། ཨ་ནི་མཁས་པ་ཁག་གིས་ཨ་ནི་དགོངས་དོན་ག་རེ་ཡིན་པ། འོ་དེའི་སྐོར་ལ་ད་མདོ་སྔགས་རྫོགས་གསུམ་གྱི་ལྟ་བ་དང་ལ་སོགས་པའི་ཨ་ནི་གཞུང་ག་རེ་ཕྱོགས་ལ་ཡིན་ན་ད་ཁོང་གིས་དེ་ལ་མདོ་འདྲ་བོ་བསྡུས་ནས་ཨ་ནི་གསུངས་བཞག་རྒྱུ་དེ་འདྲ་ཅིག་རེད། འོ་དེ་འདྲ་ཅིག་རེད། ད་སྟོད་ཆ་དང་སྨད་ཆ་གཉིས་ཆ་འདི་པོ་ཏི་གཉིས་པ་དང་གསུམ་པ་གཉིས་སྟོད་ཆ་སྨད་ཆ་གཉིས་རེད། མན་ངག་ལུང་གི་ཡང་ཞུན་ཟེར་ར་དེ་རེད། འོ་འདི་འདྲ་ཅིག་རེད། འདི་དེ་གཉིས་ཀྱི་ཨ་ནི་ཁོང་གི་གསུང་པོད་བཞི་པ་དེ། གསུང་པོད་བཞི་པ་དེ་གཡུང་དྲུང་གི་མཚོན་དོན་ཟེར་ར་འདི་རེད། འདི་ནང་ན་ཁོང་གིས་ད་པོ་ཏི་དང་པོ་ནང་ལ་མ་འདུས་རྒྱུ་གི་ཕྱིས་སུ་མཛད་རྒྱུ་གི་ཨ་ནི་ཁོང་གི་དཔྱད་རྩོམ་ཁག་རེད། དཔྱད་རྩོམ་ཁག་ཕྱོགས་བསྒྲིགས་བྱས། དཔེར་ན་གཡུང་དྲུང་བོན་ལུགས་དང་གཡུང་དྲུང་གི་མཚོན་དོན་ཟེར་ར་གི་རྩོམ་དེ་དང་། ད་འདི་ནང་ན་རྩོམ་བསྡོམས་པའི་རྩོམ་བདུན་ཐམ་པ་ཕྱོགས་བསྒྲིགས་བྱེད་རྒྱུ་གི་དེ་འདྲའི་དེབ་ཅིག་རེད། འདི་ཁོང་གི་དཔྱད་རྩོམ་ཕྱོགས་བསྒྲིགས་ཅིག་རེད། འོ་དེ་འདྲའི་ཅིག་རེད། དེ་ཁོང་གི་གསུང་འབུམ་ཆ་ཚང་ཅིག་ང་ཚོ་པར་བརྒྱབ་ཡོད་རེད། ད་ལྟ་པར་མ་བརྒྱབ་བརྒྱབ་མ་བརྒྱབ་ཡོད་ཁ་ཤས་ལྷག་བསྡད་ཡོད་དེ་འདྲ་ཡོད་རེད། ད་ལྟ་ཁོང་གི་གསུང་འབུམ་དེ་པར་སྐྲུན་བྱས་ཚར་རྒྱུ་ཨ་ནི་པོད་བཞི་ཐམ་པ་དུ་སུ་ཡོད་རེད། དེ་འདྲའི་ཅིག་རེད། དེ་ནས་ད་ང་ཚོ་གི་འདི་ད་དགེ་བཤེས་ཁ་ཤས་ཀྱི་ཡང་གསུང་འབུམ་དུ་སུ་པར་བརྒྱབ་ཡོད། དེའི་ནང་ནས་ཨ་ནི་དེབ་གཅིག་དེ་ད་ལྟ་འདི་ཚ་རོང་དགེ་བཤེས་སྐལ་བཟང་ཕུན་ཚོགས་ལགས་ཀྱིས་ཨ་ནི་མཛད་རྒྱུ་གི་ཚད་མ་གི་སྐོར་གྱི་དཔྱད་རྩོམ་གྱི་དེབ་ཅིག་རེད། དེབ་དེའི་མིང་ལ་ག་རེ་ཟེར་དགོས་རེད་ཟེར་ན། ཚད་མའི་སྙིང་པོ་དེ་ཁོ་ན་ཉིད་ཀུན་ལས་བཏུས་པ་རིགས་པའི་གཏེར་མཛོད་ལེའུ་དང་པོ་མཆན་འགྲེལ་གཞུང་དོན་གསལ་བའི་སྒྲོན་མེ་ཟེར་ན་དེ་རེད། ཨ་ནི་དེ་ཁོང་གིས་པར་བརྒྱབ་ཡོད་རེད། འདི་ང་ཚོ་ག་རེ་ཟེར་ན་ད་ཁོང་གིས་ཚད་མ་གི་ལེའུ་དང་པོ་གི་ཨ་ནི་མཆན་འགྲེལ་འདྲ་བོ་དེ་རེད། འོ་དུ་སུ་རེད། འདི་གཅིག་གྱིས། ཨ་ནི་དེབ་གཅིག་དེ་ད་ལྟ་སྲིད་པ་མང་རྒྱུད་ཀྱི་མཛོད་རེད། འདི་ང་རང་གི་དེབ་གཅིག་རེད། འདི་ག་རེ་ཟེར་དགོས་རེད། བོན་པོ་གི་མཛོད། སྲིད་པའི་མཛོད་ཕུག་ལ་ཨ་ནི་ག་རེ་ཟེར་དགོས་རེད། ད་དེའི་སྲིད་པའི་མཛོད་ཕུག་གི་སྤྱི་དོན་དང་ཨ་ནི་དེའི་ནང་ལ་ཡོད་ཀྱི་ཞང་ཞུང་གི་བརྡ་ཆད་ཁག་ལ་ཨ་ནི་འགྲེལ་རྒྱབ་བཞག་རྒྱུ། འོ་དེ་འདྲ་ཅིག་རེད། ད་མདོར་བསྡུས་ན་སྲིད་པའི་མཛོད་ཕུག་ཟེར་ཡ་དེ་ད་བོད་རིག་པ་སྒང་ལ་ཡིན་ན་འདི་ཞིབ་འཇུག་བྱེད་མཁན་ཡང་མང་པོ་ཡོད་རེད། ཨ་ནི་ལྷག་པར་དུ་ཕྱི་རྒྱལ་གྱི་ཞིབ་འཇུག་པ་ནང་ནས་ཨ་ནི་འདི་ལ་འདིའི་སྒང་ལ་ཨ་ནི་དཔྱད་རྩོམ་བྲིས་བཞག་རྒྱུ། འདིའི་སྒང་ལ་ཨ་ནི་ཞིབ་འཇུག་བྱས་བཞག་དེ་འདྲ་ཡང་ཡོད་རེད། འོ་དེ་འདྲ་རེད། ད་འདི་ང་རང་གི་ཨ་ནི་དགེ་བཤེས་སྐབས་སུ་འདོན་རྒྱུ་གི་ཆེད་དུ་འདྲ་བོ་ཅིག་རེད། འོ་དེ་གཅིག་གྱིས། ཨ་ནི་དེབ་གཅིག་དེ་ད་ལྟ་ང་ཚོ་གི་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས་ཀྱིས་འདོན་རྒྱུ་དེབ་གཅིག་རེད། ཨ་ནི་དེབ་དེ་གི་མཚན་ལ་ག་རེ་གསུངས་འདུག་ཟེར་ན། བློན་ཆེན་བཀའ་རྒྱ་འགྲམ་ནག་གི་སྐུ་ཚེའི་ལོ་རྒྱུས་གླེང་བ་ཟེར་དེབ་དེ་རེད། ད་འདི་གི་དེབ་འདིའི་ནང་དོན་དེ་ག་རེ་རེད་ཟེར་ན། བློན་ཆེན་བཀའ་རྒྱ་འགྲམ་ནག་གི་སྐུ་ཚེའི་ལོ་རྒྱུས་ཟེར། བློན་ཆེན་བཀའ་རྒྱ་འགྲམ་ནག་ཟེར་ན་དེ་ཧོར་སྤྱི་ཁྱབ་རྒྱལ་པོ་གི་ཨ་ནི་བློན་ཆེན་ཅིག་རེད། ཨ་ནི་དེའི་གི་ལོ་རྒྱུས་སྐོར་ལ་ཨ་ནི་ཁོང་གིས་ད་ལྟ་ཞིབ་འཇུག་བྱས་ནས། ཨ་ནི་ཞིབ་འཇུག་བྱས་བཞག་རྒྱུ། ཞིབ་འཇུག་བྱས་ནས་ཨ་ནི་རྩོམ་བཞག་རྒྱུ་དེ་འདྲ་ཅིག་རེད། བློན་ཆེན་བཀའ་རྒྱ་འགྲམ་ནག་གི་པར་ཡང་ཁོང་གི་འདི་ལ་བྲིས་མ། འོ་འདི་ལ་འདུག་འོ་འདི་རེད། ད་འདི་གི་འགོ་བརྗོད་འདྲ་བོ་ཡིན་ན་བྲིས་མཁན་དེ་ང་ཚོ་ད་ལྟ་བོད་ནང་ནས་ལྷོ་ནུབ་མི་རིགས་སློབ་གྲྭ་ཆེན་མོ་གི་ཨ་ནི་ལོ་རྒྱུས་སློབ་དཔོན་ཨ་ནི་ཐུབ་བསྟན་ཕུན་ཚོགས་ལགས་ཀྱིས་མཛད་བཞག་རྒྱུ་འདུག་འོ་དེ་འདྲ་ཞིག་རེད། ད་ཁོང་གི་འདི་ལ་ཡང་ཅིག་འདི་ག་བ་ཡོད་རེད་ཟེར་རུང་འདི་རག་གི་རེད་བས་ལ་ནི་ཡང་བྲིས་མཁན་མང་པོ་ཅིག་འདུག་དེ་འདྲ་ཡིན་དུས་ག་ལ་ང་ཚོ་དཔེ་མཛོད་ཁང་གི་པར་བརྒྱབ་པ་རེད། འདི་ལ་ད་ལྟ་ཨ་ནི་ཅིག་དགོས་མཁན་ཡོད་ན་ང་ཚོ་ལ་འབྲེལ་བ་གནང་ན་ད་ལྟ་དང་དེབ་ལྷག་བསྡད་ཡོད་རྒྱུ་དེ་འདྲ་ཡོད། འོ་དེ་འདྲ་ཅིག་གིས། ཨ་ནི་དེབ་གཞན་པ་ཅིག་དེ་ང་ཚོ་གི་འདི་ལ་ད་ང་ཚོ་སློབ་གཉེར་བ་ཅིག་གིས་བྲིས་བཞག་རྒྱུ་ཅིག་རེད། ཨ་ནི་ད་ལྟ་བློ་གྲོས་བསྟན་དར་ཟེར་ཡ་དེ་ང་ཚོ་གི་ད་ལྟ་སྔགས་རྫོགས་ཆེན་འཛིན་གྲྭ་ལ་ཡོད་རྒྱུ་སློབ་གཉེར་བ་ཅིག་རེད། ཁོང་གིས་བོན་གྱི་ཐ་སྙད་ཤེས་བྱ་སྐོར་ཟེར་ཡ་གི་ཨ་ནི་དེབ་དེ་རེད། ད་འདིའི་ནང་ལ་ག་རེ་ཡོད་རེད་ཟེར་ན། འདིའི་ནང་ལ་ཅིག་ད་དགོས་མཁོ་གི་ཤེས་བྱ་དང་ཐ་སྙད་དང་རྣམ་གྲངས་དང་། འོ་དེ་འདྲའི་གི་སྐོར་ལ་ད་བོན་པོ་ལ་དཔེར་ན་གཡུང་དྲུང་ཕྱག་ཤིང་ཟེར་ན་ག་རེ་རེད་ཟེར། ནང་དོན་སྟོན་པ་ཤེས་རབ་ཟེར་ན་ནང་དོན་ག་རེ་རེད་ཟེར། ཨ་ནི་ལོ་ཙཱ་བ་ཆེན་པོ་དྲུག་ཟེར་ན་ནང་དོན་ག་རེ་རེད་ཟེར། འོ་ད་དེ་འདྲའི་གི་སྐོར་ལ་ཨ་ནི་ཅིག་དགོས་མཁོ་གི་ཐ་སྙད་ཤེས་བྱ་སྐོར་ལ་ཨ་ནི་འགྲེལ་བཤད་རྒྱབ་བཞག་རྒྱུ། ལྷག་པར་དུ་ཅིག་ལོ་རྒྱུས་གསར་སློབ་པ་དང་། ཨ་ནི་ཅིག་ཞིབ་འཇུག་བྱེད་མཁན་གསར་བ་དང་། འོ་དེ་འདྲའི་སྐོར་ལ་ད་བོན་པོ་དཔེར་ན་འདི་ནི་37་སྐོར་ལ་ག་རེ་རེད་ཟེར་ན། འདི་ནི་37་སྐོར་ལ་ཡང་ཁོང་གི་འདི་ལ་བྲིས། ཨ་ནི་མཁས་པ་གི་མ་མཐུན་པ་དེ་ཁོང་ཟུར་ལ་བཀོད། འོ་དེ་འདྲའི་ཅིག་བཞག་རྒྱུ། ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་བོན་པོ་སྐོར་ལ་ཐོག་མར་སྦྱང་མཁན་ཅིག་ཡིན་ན། འོ་ད་འདི་ལ་ཅིག་དཔེ་མེད་དུ་མི་རུང་བ་དང་ཡང་དཔེ་ཅིག་མྱུར་དུ་མཁོ་བའི་དཔེ་ཆ་དེ་འདྲ་ཅིག་རེད། འོ་དེ་གཅིག་ཅིག་དེ་ནས་ཁོང་གི་དེབ་གཉིས་པ་དེ་ཨ་ནི་ད་ལྟ་འདི་ལ་ ཞང་བོད་ཡིག་གཟུགས་འབྲི་སྟངས་ཟེར། ད་ལྟ་རྩོམ་པ་པོ་བློ་གྲོས་བསྟན་དར་ཟེར་ཁོང་གཅིག་པ་རེད། འདི་ལ་ཁོང་གིས་ང་ག་རེ་ཟེར་དགོས་ནས་ཡིག་གཟུགས་འབྲི་སྟངས་ཀྱི་སྐོར་གྱི་དེབ་ཅིག་རེད། འདི་སྐོར་ལ་ནང་ན་ད་ཞང་ཞུང་གི་སྨར་ཆེན་དང་སྨར་ཡིག་དང་། འོ་དེ་འདྲའི་གི་ལས་བྲིས་པའི་ནི་ད་ག་རེ་ཟེར་དགོས་རེད། ཡིག་གཟུགས་འདྲ་མི་འདྲ་སྣ་ཚོགས་འོ་འབྲི་སྟངས་ཀྱི་འོ་དེ་འདྲའི་གི་དེབ་ཅིག་རེད། དཔེར་ན་ད་ཞང་ཞུང་གི་སྨར་ཆེན་ལ་སོགས་པ་འབྲི་སྟངས་ཀྱི། འོ་ཡིག་གཟུགས་གཉིས་ཀ་སྤྱོད་སྟངས་ལ་སོགས་པ་འོ་དེ་འདྲའི་གི་དེབ་ཅིག་ཅིག་ཨ་ནི་དེབ་གཞན་པ་གཉིས་དེ་འདི་ལ་ཡང་དེབ་འདི་ང་རང་གི་ཨ་ནི་བརྩམས་རྒྱུ་གི་དེབ་གསར་པ་ཅིག་རེད། 2020་ལོ་གི་ལོ་འགོ་ལ་པར་རྒྱབ་རྒྱུ་དེ་འདྲ་ཅིག་རེད། བོན་དང་ཞང་ཞུང་ཞིབ་འཇུག་གི་རྩོམ་ཡིག་བདམས་བསྒྲིགས་ཟེར་ར་དེ་རེད། འདི་ནང་ལ་བོན་དང་ད་ཞང་ཞུང་གི་སྐོར་ལ་ཞིབ་འཇུག་བྱས་བཞག་རྒྱུ་གི་ཨ་ནི་དཔྱད་རྩོམ་15་ཕྱོགས་བསྒྲིགས་བྱས་བཞག་རྒྱུ་དེ་འདྲ་གི་དེབ་ཅིག་རེད། འདི་གི་དེབ་མང་འདིའི་ནང་གི་ཨ་ནི་རྩོམ་ཡིག་མང་ཆེ་བ་ཅིག་ག་རེ་ཟེར་དགོས་རེད། བོད་རིག་པ་གི་ད་ཚོགས་འདུ་སྒང་ལ་སྒྲོག་སྦྱོང་བྱས་ཚར་རྒྱུ་གི། འོ་སྒྲོག་སྦྱོང་བྱས་ཚར་རྒྱུ་གི་འོ་དེ་འདྲའི་གི་མང་ཆེ་བ་དེ་འདྲའི་གི་ག་རེ་ཟེར་དགོས་རེད། དེ་འདྲའི་གི་རྩོམ་ཡིག་ཕྱོགས་བསྒྲིགས་བྱས་བཞག་རྒྱུ་དེབ་ཅིག་རེད། ཨ་ནི་དེབ་གཉིས་པ་དེ་ཡང་ང་རང་གི་དེབ་ཅིག་རེད། འདི་ན་ག་རེ་ཟེར་བ་འདིའི་མིང་ལ་སྲིད་པའི་གཏམ་ཚོགས་ཟེར། ཨ་ནི་སྲིད་པའི་གཏམ་ཚོགས་ཟེར་ཡ་དེ་གཙོ་བོ་དེ་དཔེ་ཆ་ཁག་གི་ཟིན་བྲིས་དང་། ཨ་ནི་ཅིག་མི་སྣ་ཁ་ཤས་ཀྱི་རྣམ་ཐར་ལོ་རྒྱུས་དང་། ཨ་ནི་ཅིག་ཡིག་སྐུར་གྱི་ཟིན་བྲིས་དང་འོ་དེ་འདྲའི་གི་སྐོར་གྱི་ད་ཅིག་རྩོམ་ཡིག་སྣ་ཚོགས་ཅིག་ཨ་ནི་བདམས་བསྒྲིགས་བྱས་བཞག་རྒྱུ་ཨ་ནི་དེ་འདྲའི་གི་དེབ་ཅིག་ཡིན། དེ་འདྲའི་ཅིག་རེད། ད་འདི་ན་ནིང་པར་རྒྱབ་རྒྱུ་ཅིག་རེད། འོ་གཙོ་བོ་གཞུང་ལུགས་ཁག་གི་རགས་གཟིགས་དང་འོ་ད་དེ་ལ་རྩོམ་ཡིག་སྣ་མང་ཅིག་ཕྱོགས་བསྒྲིགས་བྱས་བཞག་རྒྱུ་དེ་འདྲའི་དེབ་ཅིག་ཡིན། ཨ་ནི་དེབ་གསར་པ་ཅིག་དེ་ང་ཚོ་ད་ད་ལོ་ཁ་སང་རང་ཐོན་རྒྱུ་གི་དེབ་ཅིག་རེད། འདི་ལ་ང་ཚོ་རྒྱལ་རབས་བོན་གྱི་འབྱུང་གནས་དང་གླེང་གཞི་བསྟན་པའི་བྱུང་ཁུངས་གཉིས་ཆ་ཨ་ནི་ཕྱོགས་བསྒྲིགས་བྱས་ནས་ཨ་ནི་པར་རྒྱབ་བཞག་རྒྱུ་གི་དེབ་ཅིག་རེད། འདི་ལ་སྤྱིར་བཏང་གི་འདི་པར་རྒྱབ་བཞག་རྒྱུ་དེབ་གཟུགས་དང་ཨ་ནི་བོད་ནང་ལ་ཡང་དེབ་གཟུགས་མང་པོ་པར་རྒྱབ་ཡོད་རེད། ཨ་ནི་འདི་ལ་ཉེ་ཆར་ཝཱ་ར་ཎ་སི་ཡང་འདི་ལ་ན་ནིང་པར་རྒྱབ་ཡོད་རེད། ཡིན་ནའང་ང་ཚོ་གི་རྒྱབ་རྒྱུ་འདི་ལ་ཐུན་མོང་མ་ཡིན་པ་ག་རེ་ཡོད་ཟེར་ན། དོལ་པོ་དགེ་བཤེས་ཕུན་ཚོགས་ཉི་མ་ལགས་ཀྱིས་ཨ་ནི་འདི་ལ་ཞིབ་འཇུག་བྱས་ནས་མཆན་འགྲེལ་བརྒྱབ་བཞག་རྒྱུ་གི་ཨ་ནི་དེབ་དེ་རེད། ཨ་ནི་འདི་ཁོང་གིས་ལོ་མང་པོ་ལ་དཀའ་ངལ་བརྒྱབ། ཨ་ནི་འདི་ལ་ཁོང་གིས་ག་རེ་ཟེར་དགོས་རེད། མཆན་འགྲེལ་བརྒྱབ་བཞག་རྒྱུ། འོ་ཞིབ་འཇུག་བྱས་ནས་མཆན་འགྲེལ་བརྒྱབ་བཞག་རྒྱུ་དེ་ཅིག་རེད། འོ་དེ་བྱས་ནས་ང་ཚོ་འདི་པར་བརྒྱབ་ཡོད། ད་འདི་བོན་པོ་གི་དཔེ་ཆ་ནང་ནས་དེ་སི་དཔེ་ཆ་རྙིང་པ་ཅིག་རེད། ད་ཕལ་ཆེར་འདིའི་མཛད་པ་པོ་ཁྱུང་པོ་བློ་གྲོས་རྒྱལ་མཚན་རེད། ཁྱུང་པོ་བློ་གྲོས་རྒྱལ་མཚན་ཡིན་ན་ད་ཧ་ལམ་ལོ་ཚིགས་དེ་ཏག་ཏག་ཟིག་ཕལ་ཆེར་ད་བསྟན་རྩིས་ཁག་ན་རྙེད་ཀྱི་ཡོད་མ་རེད། ཁག་པོ་ཆགས་ཀྱི་ཡོད་རེད། དེ་ནི་ད་ཁོང་གི་དུས་མཉམ་གྱི་བླ་མ་དང་ཨ་ནི་དེ་ཚོ་ལ་བཤད་འོང་དུས་ཁོང་གི་བླ་མ་རྩ་བའི་བླ་མ་ཅིག་དེ་རང་གྲོལ་བླ་མ་རྒྱལ་མཚན་ཟེར་ཡ་དེ་ཁོང་གི་རྩ་བའི་བླ་མ་ཡིན་ཟེར་གོ་རེད། དེ་ཚོ་དུས་རབས་12་པ་13་པ་དེ་འདྲའི་གི་བླ་མ་ཅིག་རེད། དུས་རབས་13་པ་ཕལ་ཆེར་འཁེལ་གི་ཡོད་རེད། འོ་དེའི་བླ་མ་ཅིག་ཡིན། འདི་ལ་ཁོང་ཡང་ཅིག་ད་ཁོང་གི་འཁྲུངས་དུས་བཤད་འོང་དུས་སྒང་ལ་ཕལ་ཆེར་ཁོང་གི་ག་རེ་ཟེར་བ་དུས་རབས་13་པ་ལ་འཁེལ་གི་ཡོད་རེད། ད་ཅིག་ག་རེ་ཟེར་དགོས་རེད། འདི་གི་ལོ་རྒྱུས་འདི་ནང་ན་ད་བོན་པོ་གི་ལོ་རྒྱུས་དེ་སི་ཅིག་ཁ་གསལ་པོ་ཨ་ནི་བསྡུས་པ་འོ་དེ་སི་གནད་འགག་ཚ་བོ་ཡོད་ཚུལ་ཅིག་མང་པོ་ཞིག་ཡང་འདི་ལ་ཁུངས་བཅོལ་དགོས་རེད། དཔེར་ན་མཁས་དབང་ནམ་མཁའི་ནོར་བུ་གིས་ཡང་ད་ལྟ་སྟོན་པ་གཤེན་རབ་ཀྱི་འཁྲུངས་དུས་ལོ་ཚིགས་དེ་ཚོ་ཚན་རིག་དང་མཐུན་པ། ཨ་ནི་ཅིག་ག་རེ་ཟེར་དགོས་ན། ག་རེ་ཕྱོགས་ན་ཡིན་ན་ཞིབ་འཇུག་བྱས་ནས་གཏན་འཁེལ་ས་གཙོ་བོ་ཅིག་ཁུངས་འཁྱོལ་ས་གཙོ་ས་གཙོ་བོ་ཅིག་དེ་རྒྱལ་རབས་བོན་གྱི་འབྱུང་གནས་ཟེར་ཡ་དེ་རེད། འོ་དུ་ཟེར་རེད། ད་ང་ཚོ་གི་དེ་ལ་པར་སྐྲུན་བྱེད་ཡ་གི་དེབ། དེང་སང་གི་དེབ་པར་སྐྲུན་བྱེད་ཡ་ནི་ང་ཚོ་དེབ་15་དེ་རིང་འདི་ལ་ངོ་སྤྲོད་ཞུས་ཟིན་པ་འདྲ་བོ་ཅིག་རེད། དེ་དེ་མ་ཡིན་པའི་ཡང་ང་ཚོ་གི་འདི་ལ་ག་རེ་ཟེར་དགོས་རེད། ཞལ་འདོན་ཕྱོགས་བསྒྲིགས་ནང་ནང་ཡིན་ན་ང་ཚོ་འདི་ལ་ཞལ་འདོན་ཕྱོགས་བསྒྲིགས་ཚར་1000་ཐམ་པ་པར་བརྒྱབ་ཡོད། ཨ་ནི་དགོན་སྡེ་ཁག་དང་ཨ་ནི་ཅིག་ཧི་མ་ལ་ཡའི་རི་རྒྱུད་ཁག་དང་ཨ་ནི་ཞལ་འདོན་ཕྱོགས་བསྒྲིགས་ཨ་ནི་ཐོན་ཁུངས་ཡོད་མཁན་ཚང་མ་ལ་ང་ཚོ་རིན་མེད་ཀྱིས་ཕུལ་གི་ཡོད། ཨ་ནི་ན་ནིང་1000་ཐམ་པ་པར་བརྒྱབ་ཡིན། ཨ་ནི་དེ་རྫོགས་ཚར་ནས་ཨ་ནི་ད་ལོ་ཡང་ང་ཚོ་འདི་ལ་ཡང་ནང་དོན་ལ་ཏོག་ཙམ་ཅིག་ཞུ་དག་འདྲ་བྱས། ཡང་བསྐྱར་ཞུ་དག་འདྲ་བྱས། སྣོན་འཕྲི་ཁ་ཤས་བྱས་ནས་ཡང་བསྐྱར་པར་1000་ཐམ་པ་པར་བརྒྱབ་ཡོད། དེ་ཡང་ང་ཚོ་ད་ལྟ་འགྲེམས་སྤེལ་བྱས་ནས་ཨ་ནི་དགོས་མཁན་ཚང་མ་ལ་ཨ་ནི་རིན་མེད་ཀྱིས་ཕུལ་ཡོད། དེ་ཡང་ད་ཕལ་ཆེར་ད་1000་པར་བརྒྱབ་ཡོད་དེ་ད་ཕལ་ཆེར་300་400་ཙམ་མ་གཏོགས་ལྷག་ཡོད་མ་རེད། འོ་དེ་འདྲའི་ཅིག་ཡིན། དེ་ནས་ད་ང་ཚོ་གི་ད་ལྟ་པར་སྐྲུན་བྱས་ཚར་རྒྱུ་ད་ལྟ་ངོ་སྤྲོད་བྱས་ཚར་རྒྱུ་དེ་ཚོ་ང་ཚོ་དགོས་མཁན་ཡོད་པ་ཡིན་ན་ཐོན་ཁུངས་ཡོད་མཁན་ཡོད་ན་ང་ཚོ་དཔེ་མཛོད་ཁང་ལ་འབྲེལ་བ་བྱས་ན་ཨ་ནི་ང་ཚོ་འདི་ལ་དཔེ་མཛོད་ཁང་ལ་ཡོད་རེད། ད་ལྟ་བར་དུ་པར་བརྒྱབ་ཚར་རྒྱུ་དེ་འདྲའི་རེད། ཨ་ནི་དེ་མ་ཡིན་པའི་དཔེ་ཆ་རྙིང་པ་སྐོར་ད་ད་ལྟ་ངས་གོང་ལ་སྤྱན་འབུལ་ཞུས་ཟིན་པ་དེ་རེད། ཨ་ནི་ཅིག་དཔེ་གཟུགས་ཆེན་པོ་དེ་འདྲའི་པར་རྒྱབ་བཞག་རྒྱུ། དཔེ་ཆ་རྙིང་པ་སྐོར་ལོ་རྒྱུས་སྐོར་དེ་འདྲ་ཡོད་རེད། ཨ་ནི་དཔེ་ཆ་བྲིས་མ་སྐོར་ཡང་དེ་འདྲ་ཡོད་རེད། ད་ལྟ་པར་སྐྲུན་བྱས་ཟིན་པ་དེ་ད་དེབ་གཟུགས་པར་སྐྲུན་བྱས་ཟིན་པ་དེ་འདི་འདྲ་དེབ་15་ཟིག་ངོ་སྤྲོད་བྱས་ཟིན་པ་དེ་རེད། འོ་དེ་འདྲའི་ཅིག་ཡིན། དེ་ནས་ད་ང་ཚོ་གི་འདི་ལ་ཅིག་ཡང་ལོ་ཐོ་འདྲ་བོ་དེ་འདྲའི་ཡང་མང་པོ་ཅིག་ལོ་རེ་ལོ་རེ་པར་སྐྲུན་རྒྱབ་གི་ཡོད་རེད། འོ་འདི་འདྲའི་རིགས་དེ་ཡང་ང་ཚོ་འདི་ལོ་རེ་ལོ་རེ་ལོ་རེ་རེ་པར་སྐྲུན་བྱས་ནས་ཡང་འགྲེམས་སྤེལ་བྱེད་ཀྱི་ཡོད། འོ་དེ་འདྲའི་ཅིག་ཡིན། དེ་ནས་ང་ཚོ་འདི་ལ་པར་སྐྲུན་བྱས་ཟིན་པ་གི་སྐོར་དེ་རྣམ་པ་ཚོ་ལ་ཨ་ནི་ག་རེ་ཟེར་དགོས་རེད། ཐུགས་ཁུར་ཡོང་པ་ཡིན་ན་ང་ཚོ་དཔེ་མཛོད་ཁང་ལ་འོ་འབྲེལ་བ་གནང་རོགས་གྱིས། འོ་དེ་འདྲའི་ཅིག་ཡིན། ཐུགས་རྗེ་ཆེ།